ལོ་ལྟར་ཕྱི་ཟླ་9་པའི་ཚེས་5་ནི་རྒྱ་གར་ནང་དགེ་རྒན་ཉིན་མོ་ཞེས་སྲུང་བརྩི་གནང་གི་ཡོད་པ་རེད། ཉིན་མོ་དེ་ནི་རྒྱ་གར་གྱི་སྲིད་འཛིན་གཞོན་པ་ཐོག་མ་སྐུ་ཞབས་སར་ཝེ་པ་ལི་རཱ་དྷ་ཀྲིཤ་ན་མཆོག་གི་འཁྲུངས་སྐར་འཁེལ་གྱི་ཡོད་པ་རེད། སྐུ་ཞབས་སར་ཝེ་པ་ལི་རཱ་དྷ་ཀྲིཤ་ན་མཆོག་ནི་ལྟ་གྲུབ་སྨྲ་བ་དང་། དམ་པ་ཁོང་གི་མཛད་འཕྲིན་རྗེས་དྲན་གྱི་ཉིན་མོ་དེར་དགེ་རྒན་ཉིན་མོ་ཞེས་སྲུང་བརྩི་གནང་གི་ཡོད་པ་རེད། རྒྱ་གར་ནང་ཡོད་པའི་བོད་པ་སློབ་གྲྭ་ཁག་གི་ནང་དགེ་རྒན་གྱི་ཉིན་མོ་ཞེས་པ་དེ་ལས་བྱེད་ཀྱི་ཉིན་མོའང་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་རིང་དགེ་རྒན་ཉིན་མོའམ་ལས་བྱེད་ཀྱི་ཉིན་མོ་དེར། བོད་ཁྱིམ་སྤྱི་ཁྱབ་འགན་འཛིན་རྒན་བསོད་ནམས་སྲི་གཅོད་ལགས་ཀྱིས་དགེ་རྒན་ནི་སློབ་ཕྲུག་ཞིག་གི་རྒྱབ་ལྗོངས་ཀྱི་གནས་ཚུལ་ཤེས་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་སོང་། དགེ་རྒན་གྱི་ཕྲན་བུ་བྱས་མྱོང་བའི་བརྒྱུད་ལམ་དེའི་ནང་ལ་ཡ་གལ་ཆེ་ཤོས་གཅིག་དེ་ད་ངས་ད་ལྟ་ཧོབ་ཏེ་བཏང་བསམ་བཏང་བ་ཡིན་ན། སྤུ་གུ་སློབ་ཁྲིད་བྱེད་སའི་གི་སྤུ་གུ་དེ་གས་དེ་གི་ཨ་ནི་རྒྱབ་ལྗོངས་རེད། ཨ་ནི་ཆ་ཚང་ཞིག་རྒྱུས་ལེན་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྤུ་གུའི་ནང་ལོགས་ལ་ཡ་ཅིག་ག་རེ་ཟེར་རེད་ད། རིག་པ་དྲག་ཞན་གྱི་ཐོག་ནས་ནས་འགྲིག་གི་འདུག་ནང་གི་གནས་སྟངས་ཀྱི་ཐོག་ནས་འགྲིག་གི་འདུག་སེམས་ཁམས་ཀྱི་ཐོག་ནས་ནས་འགྲིག་གི་འདུག་ད་ནང་བཞིན་གྱི་སྤུ་གུ་སོ་སོ་གི་ཡང་ཅིག་རེ་བ་དང་དམིགས་ཡུལ་དང་གང་ཅིའི་ཐོག་ནས་འདྲ་མ་འདྲ་ཡོད་པ་སོང་ཙང་ཨ་ནི་དགེ་རྒན་ཅིག་ཡིན་པའི་ཆ་ནས་སློབ་ཁྲིད་གནང་བའི་སྐབས་ལ་ཡ་སོ་སོའི་སློབ་ཁྲིད་གནང་ཡས་ཀྱི་སློབ་ཚན་འདི་ཆ་ཚང་ཅིག་ཧ་གོ་བའི་ཐོག་ནས་འཆར་གཞི་དང་ལྡན་པ་སྤུ་གུ་དེ་གའི་ཆ་ཚང་རྒྱུས་ལོན་པའི་ཐོག་ནས་ཨ་ནི་སྤུ་གུའི་རིག་སྟོབས་ལ་གཞིགས་པའི་གི་སློབ་ཁྲིད་མ་སྤུ་གུ་ཐོག་ལ་ཡ་ཆ་ཚང་ཞིག་བབས་ཐུབ་ཡ་བྱུང་ན་དེ་ཏན་ཏན་ཁེ་ཕན་ཆེན་པོ་ཡོད་རེད་བསམ་བསམ་རེད་ཅིག་གཞན་ཡང་བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་འབྲུག་ཚེ་རིང་ལགས་ཀྱིས་དགེ་རྒན་ནི་སློབ་ཕྲུག་ཞིག་ལ་སློབ་སྦྱོང་བྱེད་འདོད་ཀྱི་ཁོར་ཡུག་བསྐྲུན་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་འགྲེལ་བརྗོད་གནང་སོང་། ད་ལྟ་འཛམ་བུ་གླིང་འདི་ནང་ལ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོ་དགེ་རྒན་ཅིག་བསྟེན་ཡོད་རེད། རེད་བ། ད་ལྟ་དཔེ་ཞེ་པོ་ཅིག་གི་འཛམ་བུ་གླིང་ན་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཚན་རིག་པ་མཁས་པ་ཡིན་པ་ཡིན་ནའི་རེད། ད་ཆོས་པ་ད་ཡིན་པ་ཡིན་ནའི་སྟོན་པ་བཅོམ་ལྡན་འདས་ཡིན་པ་ཡིན་ནའི་རེད། ད་དགེ་རྒན་མ་བསྟེན་པ་ཅི་ཡང་ཡོད་མ་རེད། ཚང་མ་ཅིག་དགེ་རྒན་ཅིག་བསྟེན་ཡོད་རེད། དགེ་རྒན་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཞུ་གི་ཡོད་ན། དགེ་རྒན་ཁོ་རང་ཕ་གི་ལ་ཡོད་བྱས་བྱས་གཏམ་བརྗོད་འཁྲབ་པ་ནང་བཞིན་ཅིག་ལབ་ཡས་ད་ཨ་ནི་སློབ་སྦྱོང་འདི་ཙམ་མ་རེད། གང་ཡིན་ཟེར་ན་འདི་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ཤེས་ཡོན་ལྡན་པ་ཅིག་དགོས་ཡས་གལ་ཆེན་པོ་ཡིན་པ་ནི་གནད་འགག་ཆེ་ཤོས་འདི་ག་རེ་ཡོད་རེད་ཟེར་ན། དགེ་རྒན་གྱིས་སྤུ་གུ་རང་ལ་ཡོད་པའི་ལྷན་སྐྱེས་ཀྱི་ནུས་པ་འདི་སྐྱེད་སྲིང་བྱེད་ཡས་དེ་རེད། སྤུ་གུ་ལ་ནུས་པ་ཡོད་རྒྱུ་མེ་ཏོག་མ་སོན་ན་སོན་དེ་ཁོ་རང་ཡོད་རེད། ད་ཉེར་ལེན་གྱི་རྒྱུ་དེ་ཡོད་རེད། ད་ལྷན་ཅིག་བྱེད་རྐྱེན་གྱི་རྒྱུ་དེ་ད་ཕྱི་ལོགས་ཀྱི་ཁོར་ཡུག་དེ་ཡག་པོ་དེ་བསྐྲུན་ཡས་དེ་དགེ་རྒན་རེད། ད་ཁོར་ཡུག་ཡག་པོ་བསྐྲུན་ཟེར་དུས་ཙམ་པ་ག་འདྲས་ཟེར་ར་ཞིག་ག་འདྲས་བྱེད་དགོས་རེད་ཟེར་བ་ཡིན་ན། སློབ་ཕྲུག་ནང་ལ་ནུས་པ་ག་རེ་ཡོད་པ་དེ་སྟོན་པ་ལ་ཁོ་རང་ཚོ་ལ་གུ་ཡངས་སྤྲད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་སྤྲད། གོ་སྐབས་སྤྲད་པ་ཙམ་མ་ཟད་འགྲན་བསྡུར་མ་བྱེད་པ་ཚོ་མཚུངས་བསྡུར་དེ་འདྲ་མ་བྱེད་པ་ཅིག་ཁོ་རང་རང་ལ་ཁོ་རང་ལ་གང་ལ་གང་འདོད་ཟེར་གི་རེད་བ། ད་ཁོ་རང་ཚོ་ལ་ནུས་པ་ག་རེ་འདུག་ཁོ་རང་ག་རེ་ལ་དབྱིངས་འདུག་འདི་ལ་ཁོ་ཚོ་གོ་སྐབས་སྤེལ་བྱས་བྱས་རིམ་པས་རིམ་པས་ཁོ་རང་ལ་དྲི་བ་བཀོད་ཡས་ཀྱི་དུས་ཚོད་དེ་ཁོར་ཡུག་དེ་ཚོ་ཡག་པོ་ཅིག་བསྐྲུན། ཁོ་རང་མྱོང་བ་བསགས་ཡས་ཀྱི་འདི་འདྲས་ཅིག་ཕར་སྤྲད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་རྡ་སྟེང་བོད་ཁྱིམ་དུ་འཛིན་རིམ་12་ནང་སློབ་སྦྱོང་གནང་བཞིན་པ་བསྟན་འཛིན་ཡར་འཕེལ་ལགས་ཀྱིས་དགེ་རྒན་ནི་སློབ་ཕྲུག་ཞིག་གི་མ་འོངས་མདུན་ལམ་བཟོ་སྐྲུན་གནང་མཁན་དེ་ཡིན་པ་ངོས་འཛིན་གནང་གི་འདུག་དགེ་རྒན་ལབ་ཡ་དེ་དངོས་གནས་སློབ་ཕྲུག་མི་ཚེ་ནང་ལ་ཡ་ནི་མེད་དུ་མི་རུང་བ་ཞིག་རེད་བསམ་གྱི་འདུག་ར། སྤྱིར་བཏང་ད་ང་ཚོ་སློབ་ཕྲུག་ཚོ་ནི་དང་པོ་ཀ་ཁ་མ་ཤེས་པའི་སྐབས་སུ་ལ་དགེ་རྒན་ཚོ་ལ་བརྟེན་ནས་ཤེས་མཁན་དང་མཉམ་དུ་སློབ་སྦྱོང་ཙམ་མ་ཡིན་པ་ནི་འཇིག་རྟེན་འདི་ནང་ལ་ད་གལ་ཆེ་ཤོས་ད་བཟང་སྤྱོད་དགོས་ཡ་དེ་ནི་གལ་ཆེན་པོ་ཞིག་དུས་སྐབས་སུ་ལ་བཟང་སྤྱོད་དེ་ཚོ་ཡ་ནི་དགེ་རྒན་གྱིས་ད་ཕྲུ་གུ་ལ་ནི་དང་པོ་བསླབ་དགོས་རེད་ཞུ་ཡ་ར། མ་ཟད་མཉམ་དུ་ད་སློབ་ཕྲུག་གི་ད་མ་འོངས་མདུན་ལམ་བསྐྲུན་མཁན་དེ་མ་སོང་ན་ནི་དགེ་བའི་བཤེས་གཉེན་ཁོ་རང་ཚོ་ནི་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། ཨ་ནི་དེ་འདྲ་ཙམ་མ་ཟད་སློབ་ཕྲུག་ལ་ད་ཡང་དག་པ་བཟོ་ཡ་ད་འཇིག་རྟེན་འདི་ནང་ད་མི་གྲལ་སྐྱེས་སུ་ཚུད་ཡ་ཚང་མ་ནི་འགན་ཁུར་ཆེན་པོ་ཅིག་ནི་དགེ་རྒན་ཁོ་རང་ལ་དགེ་རྒན་ཁོང་ཚོ་ལ་ནི་ཡོད་བསམ་དུས་ག་ཚོད་རང་བཞིན་མེད་ད་དགེ་རྒན་དེ་ནི་འཛམ་བུ་གླིང་འདི་ནང་ད་མི་སྣ་གལ་ཆེ་ཤོས་ཅིག་ཏུ་ནི་ཆགས་ཡོད་རེད་བསམ་གྱི་འདུག་ཞུ། སྐུ་ཞབས་སར་ཝེ་པ་ལི་རཱ་དྷ་ཀྲིཤ་ན་མཆོག་ནི་རྒྱ་གར་གྱི་སྤྱི་ཚོགས་ཁྲོད་ཤེས་ཡོན་དང་འབྲེལ་བའི་ཐོག་མཛད་རྗེས་རླབས་ཆེན་འཇོག་མཁན་གྱི་མི་སྣ་ཞིག་ཆགས་བསྡད་ཀྱི་ཡོད་རེད། དམ་པ་ཁོང་ནི་དེ་སྔོན་སྤྱི་ལོ་1956་ལོ་སྟོན་པ་ཤཱཀྱ་ཐུབ་པ་སྐུ་འཁྲུངས་ནས་ལོ་2500་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་མཁན་གྱི་ཁོངས་སུ་མི་སྣ་གཙོ་གྲས་ཤིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་རྡ་སྟེང་བོད་ཁྱིམ་གྱི་མདུན་ཐང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས།